འོན་ཀྱང་ཕྱག་ལོང་བ་རིག་རིག་སྤུ་སེར་རོ་ཅན་དེ་རིག་རིག་གཉིས་ཀ་ཨུ་རུ་སུ་བརྫིས་བཏང་ནི་རེད་ཡ། དེ་མ་དག་སུ་ཟེར་གྱི་རང་གི་སྐད་ཆ་དེ་བཞིན་དུ་དེ། དེ་ཕྱོགས་ས་རྒྱ་གར་ཕྱོགས་ཀྱི་ཡི་གེ་ཐམས་ཅད་ལ་ལན་ཚྭ་ཟེར་ནི་རེད། ང་ན་དེ་གི་དེའི་ལན་ཚྭ་ལ་དཔེ་བྱས་ནས་བཟོས་པ་ཡིན་ཟེར་གོ། འོན་ཀྱང་ལན་ཚྭ་ལ་དཔེ་བྱས་ནས་བཟོས་པ་ཡིན་ཟེར་ནོ་མ་གཏོགས་ལན་ཚྭ་དང་གཏན་ནས་མི་འདྲ་ནོ་འུ་ཆོས་དེའི་འཕྲོ། ཧ་ར་བལྟས་པ་ཙམ་གྱིས་འུ་ཆོས་ཤེས་གི། གཟུགས་དེ་རེད། རང་དཔེ་ལྟ་ས་ཙམ་ཡིན་ནོ་མ་གཏོགས་ཡིག་གཟུགས་མི་འདྲ། ཇི་ལྟར་གསར་སྐྲུན་བྱས་ཚུལ་ནི། ཐོག་མར་ཐོན་མི་སམ་བྷོ་ཊ་ཉིད་ཀྱིས་ཕྱག་བྲིས་གནང་བ། སྦལ་ནག་གནའ་ལ་འབྱུང་བ་དང་འདྲ་ཟེར་ནས། དེ་གི་དེ་མི་ཡག་གི་ཟེར་དང་། སྦལ་བ་མགོ་མགོ་ཡིག་གཟུགས་ཟིག་ལས་ནོ་འདི་མོ་ཡག་པ་ཟིག་མིན་ས་གོ། ཁོང་རིག་གི་ལས་ནོ། སྦལ་བ་དེ་འཕྲོ་ནག་པོ། ནགས་གི་ནང་ན་མཆོང་གོ་ནི་འདྲ་རེད་ཟེར་རེད་ཟེར། ད་རྒྱ་ནག་གི་ཡི་གེ་འདྲ་དེ་དེ་མོ་གྲབ་གྲབ་གི་ནག་ཟ་བ་ཟིག་བཞག་ས་གོ། དེའི་རྗེས་སུ་ཞལ་ངར་རིན་ཆེན་འབར་ཞེས་བྱ་བ་ཟིག་གི་བྱ་བའི་ཡི་གེ་ལག་བདེ་ཟེར་སོ། སོ་ཕག་ཕྱིས་པ་ལྟ་བུ་དང་ཟེར། སོ་ཕག་ཟེར་གོ་ནོ་རྒྱ་གི་བ་ཟེར་གོ་ནོ་འདི་རེད། ཁང་བ་ལས་སྐྱིད་པོ་འདི་རེད། འདི་ན་རོ་བོ་བཏང་ན་སོ་ཕག་ཟེར། ད་མྱེ་སྲེག་བཏང་ནོ་མྱིང་རེད། སོ་བཏང་བཏང་ཟེར་གྱི་རེད། སོ་མ་བཏང་ནོ། སོ་མ་བཏང་ནོ། ས་གྲུ་བཞི་སྤོར་བཏང་ནོ་ས་ཕག་ཟེར་གྱི་རེད། དེ་བླ་བྲང་སོ་དང་ང་ཚོའི་ས་ས་ཕག་ཟེར་གི་དེ། ས་ཕག་ཟེར་གྱི་རེད། དེའི་སོ་ཕག་ཕྱིས་པ་ལྟ་བུ་དང་ཟེར། དེའི་རྗེས་སུ་ཆབ་དཀར། དེའི་བེ་ཚེ་ཞེས་བྱ་བའི་བྱ་ཕོ་འབྱོར་བ་ལྟ་བུ་དང་ཟེར་གི། བྱ་ཕོ་དེའི་བཞུགས་སྒོ་ནས་འདྲ་འདྲ་དེ་མོ་ཟིག་ལས་ཟེར། དེའི་རྗེས་སུ་གཙང་དགེ་བསྙེན་དབང་གིས་ནས་ནག་བཀྲམ་པ་ལྟ་བུ་དང་ཟེར། ནས་ནག་མར་གཏོར་བཏང་ནི་འདྲ་འདྲ་དེ་མོ་གི་ཡིག་གཟུགས་ཟིག་ལས་ཟེར། དེའི་རྗེས་སུ་ཏྲེ་བོ་ཁྲོམ་ཞེས་པའི། ཏྲེ་བོ་ཁྲོམ་ཞེས་པའི་མི་སྡུག་རྟ་ལ་རྒྱུ་བ་ལྟ་བུ་ཟེར། དེ་མོ་ཟིག་ཡི་གེ་ཟིག་ལས་ཟེར། གཟུགས་འདྲ་འགྲོ་འདྲ་མི་འདྲ། འདི་ལས་ན་འདི་ཡག་གི་འདི་ཡག་གི་ཟེར། དེ་མོ་ལས། དེའི་རྗེས་སུ་ཚེ་སྤོང་བྱང་ཆུབ་ཀྱིས། དེའི་པུར་ནག་བརྒྱབ་པ་ལྟ་བུ་དང་ཟེར། དེའི་རྗེས་ཐེ་ཡོན་ཏན་བྱ་བའི་ཉ་ཆུང་ཆུ་ནང་ནས་བྱུང་བ་ལྟ་བུ་ཟིག་ལས་ཟེར། ཉ་ཆུང་ཆུང་ཆུ་ནང་ནས་ཡར་འདི་འབུར་ལྟ་བུ་འདི་འདྲ་འདྲ་ཟིག་ལས་ཟེར། ད་དེ་མོ་མགོ་ཀི་གི་ཀི་ག་དེ་མོ་ཟིག་བྲིས་ནས་ཟེར་གི་ལྟ་བུ་དང་། དེའི་རྗེས་སུ་བཀྲ་ཤོ་ནང་མའི་ཞེས་པའི་སེང་གེ་གནམ་དུ་མཆོང་བ་ལྟ་བུའི་རིམ་པར་བྲིས་པ་སྟེ། དེ་ནས་རིམ་གྱིས་ཇེ་ཡག་ཇེ་ཡག་ལ་ལོག་ནས། འདི་རྣམས་སྔ་དར་གྱི་དུས་སུ་དར་ཞིང་རྒྱས་པའི་ཚུལ་དང་། འདི་བསྟན་པ་སྔ་དར་གྱི་དུས་སུ་དར་ཞིང་རྒྱས་པའི་ཚུལ་རེད། ཕྱི་དར་གྱི་ཐོག་མར་སྒྲོ་གཉའ་ཤ་ཁྲི་ཤ་རི་ཞེས་པ་དང་། མཐོང་བ་རྡོ་རྗེ་སློབ་དཔོན་གྱིས་རང་ལ་འདི་གསང་ལེབ་གྲུ་བཞི་སྟེ་རིམ་པ་དགུ་བྱུང་ཟེར་ཡོད་གི། འདི་ཡར་ནང་ན་བརྒྱད་ཡོད་གི། དེའི་བསྟན་པ་ཕྱི་དར་གྱི་སྐབས་སུ་འདི་བཞག་བཏང་ན་རིམ་པ་དགུ་བྱུང་ཟེར་ཡི་གེ་འབྲི་སྲོལ་ཏེ། དེའི་རྗེས་སུ་ཁྱུང་པོ་གཡུ་ཁྲི་འབར་ཞེས་བྱ་བའི་དཀྱིལ་འཁོར་གྱི་ཐིག་ལ་དཔེ་བླངས་ནས་ཆ་ཆེན་ཆ་ཆུང་དགོས་པ་སོགས་ཐིག་དང་སྨྱུ་གུ་ཆག་ཆག་འབྲི་ལུགས་སོགས་ཀྱི་བསྟན་བཅོས་རྣམས་བརྩམས་ཏེ་སློབ་མ་ཆེས་ཤིན་ཏུ་མང་བོ་བསྐྱངས་ཟེར། དེའི་ནང་ནས་སྦར་ལུགས་དང་མང་ལུགས་གཉིས་སུ་གྱེས་ཏེ། ཉེ་རབས་སུ་འཕན་ཡུལ་དང་ངོར་དུ་ཡོད་པ་རྣམས་ནི་ཡིན་པར་གྲགས་ཟེར་གོ། བོད་ཀྱི་ཡིག་རིགས་ཕྱིས་སུ་རིམ་པར་དར་བའི་རྣམ་གྲངས་ཤིན་ཏུ་མང་སྟེ། རྫབ་ཆེ་ཆུང་ལ་བ་ཏྲ་དུང་ཉིས་འདྲ་གསུམ་དང་། འབྲུ་ཆེ་ཆུང་ལ་ཚེག་ཟླུམ་དཔེ་བྲིས་གསུམ་དང་། ཡང་ལི་ལུགས། ཡང་ལི་ལུགས་ལྡན་ལུགས་འབྲུ་ཚ་འཕྲིན་ཡིག་སོགས་བྱུང་བར་བཤད། དེ་ལ་སོགས་པ་བྱུང་བར་བཤད། འཇམ་དབྱངས་མཁྱེན་བརྩེས་སྒོ་མ་བསྒྲིགས་འདྲའི་སྒོ་བསྒྲིགས་ཅེས་བྱའམ། ཚེག་རྣམས་བསྒྲིགས་འདྲའི་ཚེག་བསྒྲིགས་ཅེས་སུ་གྲགས། ནང་ལྟར་སྒོ་ང་ལྟ་བུ་ཡོད་པ་དང་། མགོ་གཤམ་ཟླུམ་པོར་ཡོད་པའི་ཟླུམ་རིས་ཞེས། ནང་ལྟར་གྲུ་བཞི་དཀར་ནག་སྙོམས་པ་དང་། བསྟན་བཅོས་བི་ཏ་ཀ་འབེབས་དཔེ་རིས་བརྒྱུད། འཕྲིན་དང་ལམ་གཉིས་སྐྱེལ་བའི་འཕྲིན་ཡིག་གམ། དར་མའི་མྱུར་དུ་འབྲི་བའི་རྒྱུག་ཡིག་གོ་ཞེས་གསུངས་པ་ལྟར། མི་འདྲ་བ་མང་ཡང་། རྩ་བ་གཟབ་ཆེན་དང་གཟབ་ཆུང་གཉིས་ཟེར་གོ། གཟབ་ཆེན་གཟབ་ཆུང་གཉིས་ཀ་ཡ་ཆུ་དེང་སང་ཡི་གེར་འཛིན་འགྲོ་གོ་ནོ་འདི་ཅན་པོ་འདི་རེད། གཟབ་ཆུང་གཉིས། འབྲུ་ཆེན་དང་འབྲུ་ཆུང་གཉིས་ཟེར་གོ་ནོ་འབྲུ་ཚ་ཟེར་གོ་ནོ་དེ་རེད། སྤྱིར་ཆེན་དང་དཀྱུས་ཡིག་གཉིས་ཏེ་དྲུག་ཐམས་ཅད་དུ་འདི་ཞེས་ཟེར་རོ་ཟེར། གཟབ་ཆེན་ལ་ད་གཟབ་ཆེན་འབྲི་སྲོལ་རེད། དཀྱུས་པ་བརྒྱད། འདོམ་པ་10། མ་ཆུ་21། བུ་ཆུ་6། སྤྱི་ཆུ་3། སྤྱི་ཆུ་གསུམ་ལྡན་དང་བཅས་པ་བཤད་པས། དང་པོ་དཀྱུས་པ་བརྒྱད་ནི་འདི་རེད། སྣག་ལམ་ཟླུམ་ལ་སྒྲོ་ཆགས་དཀྱུས། གཅིག་བར་དཀྱུས་ལ་དཔུང་ཐུང་དཀྱུས། ད་འདིའི་མྱིང་འདོགས་སྲོལ་རིག་པ་སྨོན་ལམ་གྱིས་བྲིས་ནས་ཧ་གི་ན་དཔར་བརྒྱབ་ནས་དེ་མོ་ཡོད། དཔར་བརྒྱབ་ནས་དེ་མོ་ཡོད། ད་སྤྱིར་ན་དེའི་འཕྲོ་ཟིག་གི་ཅི་རེད་ཟེར། དགོན་པ་སོ་སོ་ཟིག་ཡིན་ན་རིག་གནས་དེ་ཉམས་བཞག་ན་བཟང་གི་དེ། དགོན་པ་སོ་སོ་དེ་ཡ་ར་གྲྭ་བ་ཟིག་ཡིན་བཏང་ན་ར། ཚིག་གི་འདོན་ཆ་ཆ་ཙི་སྟབས་བཏང་ནས་བློ་འདོན་རྒྱུ་ཙམ་མིན་ད་རིག་གནས་མི་དགོས། བླ་བྲང་བཀྲ་ཤིས་འཁྱིལ་མདོ་སྔགས་རིག་གནས་ཀྱི་འབྱུང་གནས་རེད་ར། འདི་མོ་སྒྲོལ་ཆོག་ར་འདི་བྲིས་བཏང་ན་ངོ་མ་བཤད་ན་ཐུགས་རྒྱལ་བཞེངས་ན་ཐང་ར། དེ་རིང་ནངས་ཀ་སྒྲོལ་ཆོག་ཆི་ཟིག་རེད་ཆི་ཟིག་ཟིག་དང་བཤད་ནི་ཁུར་ཟིག་ཨེ་ཡོད་མི་ཤེས། མི་ཤེས་ནི་གི་ད་ལྟ་ཉམས་མི་ཉན་གི། བླ་བྲང་བཀྲ་ཤིས་འཁྱིལ་གི་སྔོན་གི་གསུང་རྒྱུན་འདི་ཉམས་མི་ཤེས་ཚེ་སྨོན་ལམ་མ་བྲིས་ནས་དཔར་བརྒྱབ་ནས་ད་རུང་ཡི་གེ་སྟོང་ཚོ་ཆ་ཙི་ཡོད། དཔེར་འཇོག་རྒྱུ་ཟིག་གི་བླ་བྲང་སོང་ནས་དེ་ཨེ་རིག་ཐལ་ཟེར་ན་ཨ་ཁུ་ཆོ་གཉིས་ཀ་ར་མ་རིག་གོ་མ་གོ་ཟེར་ནི་ཏག་ཏག་རེད། མི་དགོས་ནི་རེད་ཡ། ད་རིག་གནས་དེ་མི་དགོས་ན་དེ་ལས་རྒྱུ་མེད་གི་མོ། དེ་དེ་མོ་ལོག་འཇོག་གི། དེ་ཁྱེད་ཆོ་སློབ་གྲྭ་བ་ཆ་བོ་ཡིན་ན་དེ་མོ་བལྟས་ནས་སྔོན་གི་རིག་གནས་འདི་སོ་ར་ཙི་གེ་དེ་ཤེས་བྱ་ར་མོ་ཤེས་དགོས་ནི་རེད་མོ། དེ་ཤེས་བྱ་རེད། དེ་དེ་གི་བྲིས་ནས་ངོ་ན་མཆན་རྒྱག་གི་ཁུ་གི་དཀའ་ལས་ཡིན་ནས་བྲིས་ནས་དེ་ང་ཆོ་སྦྱིན་བདག་ཡིན་ནས་དཔར་ཧ་ནས། ཧ་གི་ན་དེ་ཡིག་རྒྱུགས་གི་སྦྱིན་བདག་ཡིན་ནས་དཔར་ཧ་ནས་དེ་གི་དེ་དེ་རིང་ནངས་ཀ་ད་རུང་བ་སྟོང་ཚོ་ཆ་རེ་ཡོད། འདི་སྐྱེ་བ་བརྒྱད་དང་འདི་སོགས་ཡོད། སྔོན་གི་བཤད་ནོ་མྱིང་ཙམ་ཡང་མི་ཤེས་ནས་ལོག་གོ་གི་དེ་འབོ་ཟིག་རེད། དེ་ཡི་ཀ་ར་ཀ་རེ་རེ་བྲིས་ནས་འདུག་རྒྱུ་མ་གཏོགས་དེ། སྔགས་ལམ་འགྲིམ་ལ་སྒྲོལ་ཆོག་གཅེས། གཅིག་པུར་སྐྱེས་ལ་སྤང་ཐང་གཅེས། སྤང་ཐང་ཆི་ཟིག་རེད་གི། སྒྲོ་འདོགས་རྐང་ལྕགས་རེད་མི་ཤེས། གདུག་པ་ཅན་ལ་གཟེར་མིག་གཟེར་ཐིག་གཅེས། འདི་ལྟོ་ཕུགས་ཅན་ལ་ཕོ་བ་གཅེས། ཕོ་བ་གང་ཡིན་ནས་མི་ཤེས་གི་མོ་དེ། ཡ་སྨ་ཕབ་ཅན་ལ་སྨ་ཕབ་ཅན་གང་ཡིན་ནས་མི་ཤེས། སྨ་ཕབ་ཅན་ལ་ཁོང་འདྲེན་གཅེས། རྐང་བར་ལྟར་ཞོན་ཕྱི་འབྲང་གཅེས། ཡར་འཕེལ་མཐར་གྱིས་སྒྲོ་གནོན་གཅེས། མིག་ཅན་དག་ལ་སྐེ་གསང་གཅེས། ཞེས་དང་། འདོན་པ་10འམ་14བསགས་པ་ནི་འདི། གྲངས་འདྲེན་ཙམ་ཡང་རྣ་གི་གོ་མ་མྱོང་ནས་ལོག་རྒྱུ། ཡ་བཟོ་མགོ་ལ་འདོན། ཁྲོ་དཔུང་བ་ལ་འདོན། སྦྲུལ་དེ་ཐམ་ལ་འདོན། འདིའི་དཔེ་ཆ་འདི་བླ་བྲང་གི་དཔེ་མིག་ན་ཞག་པ་དཔེ་ཁང་ནང་ཡོང་དེ་ཨ་ཁུ་ཉོ་ནི་ཁུར་ཟིག་ག་མེད་གི་ཟེར་གི། ད་ཉོ་ནི་ཁུར་ཟིག་ག་མེད། སློབ་གྲྭ་བ་རེ་རེ་ཉོ་གི་ཟེར་གི། འདི་སྦྲུལ་སྦོ་ཐམ་ལ་འདོན། ཤན་མར་འཐེན་ལ་འདོན། སྤྱང་ཁོག་ལ་འདོན། དེའི་ཧུར་སྣག་སྣ་ལ་འདོན། ཧུར་མིག་འདྲི། ཧུར་མིག་འདི་མིག་འདྲི་ལ་འདོན། དེའི་གཡེར་ཡར་འཕུར་ལ་འདོན། ཡང་ཡབ་སྟག་ལ་འདོན། གྲོང་དེའི་ཟག་ཆུ་ལ་འདོན། བཟོ་མགོ་དཔུང་ལ་འདོན། འཛུམ་དཀར་ནག་སྣ། འཛུམ་དཀར་ནག་རྟ་ལ་འདོན། གཉེན་སྣོལ་མཚམས་སུ་འདོན། ཆིག་ཡན་ལག་ལ་འདོན་པ་རྣམས་སོ་ཟེར། མ་ཆུ་21ནི། མགོ་རབ་ཐག་བསྡམ་དུས་བཅད་པ་འདྲ། འབྲིང་ཀ་བཞི། ཐ་མ་ཚག་མགོ་སྟེ་མགོ་གསུམ། མགོ་གཡོག་སོགས་གསུམ་བྱ་དང་། དཔུང་རབ་ཐུགས་ཀར་རྡོ་རྗེ་འཛིན་ཟེར། དཔུང་བ་རབ་ཟེར་རྒྱུ་དེར། འབྲིང་མདའ་འཕེན་ཟེར། མདའ་འཕེན་མགོ་ནི་འདྲ་འདྲའི་དཔུང་ཡིན་གོ། ཐ་མ་ལག་ཆགས་མཐེ་གཉེར་ཏེ་དཔུང་གསུམ། སྦོ་རབ་སྒྲོ་ཆགས་གྲི་སྟག་འདྲ་བ། འབྲིང་སྤུ་ཉག་སྒྲིམ་འདྲ། ཐ་མ་གྲོག་སྐེ་འདྲ་བ་སྟེ་སྦོ་གསུམ། ཟག་ཆུ་རབ་བསྲེག་སྦྱོར་མཐོང་། དེ་རབ་བསྲེག་སྦྱོར་མཐོང་ནོ། འབྲིང་རྒྱལ་པོ་ཕག་སྣ་ཟེར། ཕག་གི་སྣ་འདྲ། ཐ་མ་གུ་རུ་གླང་སྣ་སྟེ་ཟག་ཆགས་གསུམ། ཟག་ཆགས་གང་ཡིན་ན་ར་ད་ཡི་གེའི་ནང་ན་མཆན་བརྒྱབ་ནས་དེ་མོ་ཡོད་ད། ཡར་འཐེན་རབ་རྒྱལ་ཁབ་གླང་འདྲ། འབྲིང་མངའ་རིས་ཞིང་འདྲ། ཐ་མ་ལག་མགོ་ཅན་འདྲ་སྟེ་ཡར་འཐེན་གསུམ། མར་འཐེན་རབ་སྒོ་ལྕགས་རྐང་འདྲ། འབྲིང་ཆུ་ཁའི་མཇུག་འདྲ། ཐ་མ་འབུ་མཇུག་སྦྲང་རྐང་འདྲ་བ་སྟེ་མར་འཐེན་གསུམ། མིག་རབ་ཉ་མིག་འབྲིང་ནས་འདྲ། ཐ་མ་གཟུགས་གསུམ་ཁྲོ་མིག་སྟེ་མིག་གསུམ་གྱིས་21གོ། བུ་ཆུ་16ནི་གཉིས་ཆོས་འཛིན་ལ་ཐོག་མ་མེད་པ། ན་རུ་ཟེར་གོ་གི། འདི་ན་བ་རུ་བཟླས་བཏང་ན་འདྲ་འདྲ་ཟེར་ད། འདི་ན་རུ་རེད། ཡ། རྟ་དྲེལ་འཕང་མ་སྐྱེལ་བ་སྟེ་ར་ཏི་གཉིས། ཆིག་ཉིན་འདེགས་ལ་སྐྱེར་ཡང་སྟེ་ཡ་དག་གི་གསུམ་སྟེ་བསྡོམས་པས་16། གཟུགས་དཀྱུས་སུ་མ་བསྐོར་བ། དཀྱུས་ཉིད་ཚང་ལས་མ་ཡར་བ། གཟུགས་དཀྱུས་ཤན་ཕྱེད་པ་སྟེ་དཀྱུས་ཆོས་གསུམ་དང་ལྡན་པར་བྱ་ཞིང་། དེ་ཡང་ཐིག་སྒྲོམ་གྲུ་བཞི་ལག་ལེན་ལྟར་བཙལ་ལ། ཐིག་རྒྱག་རྒྱུ་ད་ཐིག་རྒྱག་ཡོད་ནི་རེད། དེ་སྨོན་ལམ་གྱི་འབྲི་རྒྱུ་དེའི་ནང་བཙལ་ལ། ཕུབ་དང་དཔུང་བ་ཆ་གཅིག་ཟངས་ཆུ་ཆ་གཉིས། ཆ་གསུམ་སྐོང་བ་སྟེ། ཅ་ཆ་ར་འ་རིང་བ་སྐྱོན། དེ་ཆོ་གསུམ་པོ་རིང་སོང་ན་སྐྱོན་ཡིན། ད་ན་ཞབས་གསུམ་རིང་ཐུང་གཉིས་ཀ་སྐྱོན་ཡིན། འབྲིང་ཙམ་ཟིག། ག་འག་ཞ་གསུམ་ཐུང་ན་སྐྱོན་ཡིན། དེ་གསུམ་པོ་ཐུང་ན་སྐྱོན་ཡིན་ལ། འདོགས་འགྲེལ་ཆ་བཞི། རྩོམ་གི་ཡན་ལག་ཆ་གཉིས། ཆ་བཞི་རྒྱུ་ཆ་བགོ་རྒྱུ་དེ་ཆ་གཉིས། ཐིག་གཞུང་ལོག་ལ། དེའི་ཆ་60་བྱས་ལ། སྐྱོན་རྣམས་སྤངས་ཏེ་འབྲི་བར་བྱ་བ་ནི་རགས་པ་ཡིན་ཏེ། ཞིབ་པར་ལག་ལེན་ལས་རྟོགས་དགོས་སོ་ཟེར། ལག་ལེན་ཡིན་ནི་གཅིག་གིས་གཅིག་ག་ཁྲིད་ནས་ལག་པ་གི་སྟོབས་ནས་ཤེས་དགོས་གི། བོད་ཡིག་གཤར་མ་རྣམས་ཀྱི་མཆོག་ཏུ་གྱུར་པ་འབྲུ་ཆེན་ལ་ལི་ལུགས་ཀྱི་བྲིས་རྒྱུན་ཆད། ལི་ལུགས་ཀྱི་བྲིས་རྒྱུན་ཆད་སོང་ནས། ལྡན་མ་རྩེ་མང་གི་ལུགས་ཡིན་པས་སམ། ཡི་གེ་ཚད་དང་ལྡན་པའི་ལྡན་ལུགས་ཞེས་པ་ཐིག་ཚད་ཁོང་ནས་དྲངས་པ་དང་། དབྱིབས་འདྲའང་ཐིག་ཚད་ཆུང་བས་འབྲུ་ཆུང་། དེང་སང་གི་ད་འབྲི་རྒྱུ་འདིར། དེ་ཉིད་ལ་ཡིག་འབྲུ་18་ཙམ་འདྲ་མིན་ཡོད་པའི་འབྲུ་མ་རྣམས་ནི་སྔོན་གྱི་རྩ་བའི་ཡིག་རྒྱུན་ཡིན་ལ། དེ་ལས་མཆེད་པ་ཚེག་ལྟར་གྲུ་བཞིར་བསྒྲིགས་པ་ཚེག་བྲིས། དེ་ལས་འཇམ་པ་ཟླུམ་བྲིས། དེའི་སུ་ཁོ་དང་ཡན་ལག་རིང་དུ་བཏང་བ་འབལ་ཧོ། དེ་ལས་ཐུང་དུ་བཏང་བ་ལ་ཐུང་དུ་བཏང་བ་ལ་ཚིག་ཐུང་། དེ་ལས་མཉེན་པ་དྲ་རིས། སུ་ཁོ་ནང་འཐེན་རྣམས་བཀུག་པ་ལ་སུམ་ཆ་ཆག། དེ་ལས་མཉེན་པ་སུག་སྐོར། དེ་ལས་བདེ་བ་འཕྲིན་ཡིག་དཀྱུས་མ། ཡིག་ནང་གི་འཕྲིན་ཡིག་དཀྱུས་མ་འབྲི་རྒྱུ། དེ་རྣམས་ལའང་ཡུལ་སོ་སོའི་རྒྱུན་མི་འདྲ་བ་ནི་ཆེས་མང་ལ། ཡིག་གསར་བརྡ་ཡིག་གཏེར་ཡིག་སོགས་མཚོན་པའི་ཡིག་རིགས་གཞན་པ་ནི་མཐའ་ཡས་པས་འདིར་སྤྲོ་བར་མི་ལང་ངོ་ཟེར། ད་དེའི་སྟེང་ན་བླ་བྲང་གི་ནུས་པའི་བྲིས་རྒྱུན་ཡི་དཔའ་བོ་དེ་གཙང་གི་བྲིས་རྙིང་གི་བརྒྱུད་པ་ཟེར་ནི་རེད། དེ་ཡི་གེ་ཡི་དཔའ་ཡིན་ནི་དེ་ཡིན་ནི། དེའི་བྲིས་གི་བརྒྱུད་པ་དེང་སང་གི་ནི་དེ་ཨ་ཁུ་དཀོན་མཆོག་ཡ་ཙིས་བྲིས་ཡག་གི་ཟེར་གི། དེ་དེའི་སྔོན་གི་དེའི་འཕྲོ་ཟིག་གི་བླ་བྲང་གི་བྲིས་རྒྱུན་རེད་ཟེར་གི། ཨ་ཁུ་དེ་ཧུབ་ཕྲུག་བསྟན་འཛིན། ཨ་ཁུ་འདི་རབ་ཕྲུག་བསྟན་འཛིན་རྒྱ་མཚོ་ཚང་གི་ཕྱག་བྲིས་ར། དེ་ཡོངས་འཛིན་ཐམས་ཅད་མཁྱེན་པའི་དེའི་འཕྲོ་ཕྱག་བྲིས་ར། དེ་ཚོ་བླ་བྲང་གི་སྔོན་གི་བྲིས་རྒྱུན་ཅན་པོ་དེ་ཡིན། ང་ཆོའི་འདི་དག་ན་སྐལ་བཟང་དར་རྒྱས་ཟེར་གྱི་བྲིས་ཟིག་ཡོད། དེ་ར་སྔོན་གི་བྲིས་རྒྱུན་དེ། རྗེ་བཙུན་ནི་རྗེས་སུ་ཀུན་མཁྱེན་སྐུ་ཕྲེང་ལྔ་པའི་རྩེ་སློབ་གྲྭ་ནས་ཨ་ཁུ་ཐུབ་བསྟན་སྨ་ར་ཁྱེར་ནས་ཡོང་ནས་ཡི་གེ་ལྷ་ས་གི་རྩེ་གྲོང་ཐུབ་བསྟན་སྨ་ར་ཁྱེར་ཡོང་ནས་ཡིག་གསར་ཟེར་གོ། འདི་ན་མིང་ལ་ཡིག་གསར་བརྡ་ཡིག་ཟེར་གོ། ཡིག་གསར་བྲིས་འདི་དགའ་ལྡན་ཡིག་གསར་བྲིས་ནི་རེད། དགའ་ལྡན་ཡིག་གསར་དེ་ད་དང་དེའི་སློབ་གྲྭ་ན་ཁྲིད་རྒྱུ་པོ་ཏི་བྲིས་ཡག་པ་བོ་དེར། འདིའི་བྲིས་རྒྱུན་ཡང་ཆད་མི་ཉན་པ་འདི་ཧ་ཅང་ཡག་པ། ལྷ་ས་ན་འདི་ཤ་སྟག་འབྲི་ནི་རེད། གཟའ་གི་ངི་ཆོའི་ས་ནས་ད་སྨན་ཁང་ནང་གི་སྨོན་ལམ་ཡོད་ས་ཁྲི་ཀའི་ཆ་རེ་ཡོང་ནས་དེ་ཡི་ཁྲིད་འདུག་ནས། ད་ལོ་སྨན་པ་ཆེ་བོ་ལྷ་ས་ན་ལོ་གཅིག་ག་སློབ་སྦྱོང་ལ་སོང་དུས་ད་སོ་བོད་པ་ཆེ་བོ་ཨ་མདོ་བ་ཁོ་རང་དུ་ཕོ་ཆེ་བ་རེད། ཨ་མདོ་ལ་འདི་འདྲའི་འབྲི་མཁན་ཡོད་ཨ་རེད་ཟེར་ནས་འགྲོ་གི་ཟེར། དེ་ཁིར་ཆེ་བོ་ད་དེ་ནས་ཧེ་ཀ་ཨ་མདོ་བ་དུ་ཕོ་ཆེ་བ་རེད་ཟེར། ཨ་མདོ་བའི་ཞབས་འདྲེན་མ་ཡིན་ཟེར། དེ་དེ་མོ་ཡིན་ད་འོ་གི། མཚོ་སྔོན་གི་གཉིས་ཡོང་ཐལ་ར། ད་མྱི་གཉིས་ཡོང་ཐལ་ར། ཡོན་ཏན་ཆོག་གི་ཟེར་གི། དེ་ཚོ་ཚོགས་འདུ་འོག་ཏུ་སོ་ཏོང་ཏོང་ནང་ཁ་ར་བ་ར་ཀི་ཁྱེར་འོང་ནས་ར་ཀི་འཐུང་ནས་འདུག་ནས་ཨ་མདོ་བའི་ཞབས་འདྲེན་རེད་ཟེར་གི། དེ་མཚོ་སྔོན་གི་གཉིས་དེ་མོ་རེ་ཡོང་ཐལ་ཟེར་གི། དེ་འདི་ཕྱོགས་ས་གི་ཀན་སུའུ་གི་གཅིག་གཉིས་རེ་ཡོང་ཐལ། ཨ་ཁུ་གཅིག་གཉིས་ཟིག་ཡོད་གི་ར། ཡོན་ཏན་དེ་ཟིག་མ་གི་ཟེར་གི། ལྷ་ས་གི་དེ་མོ་རེད། ད་རྟ་བོ་ཁྲོམ་ལ་གཏོགས་དུས་གོང་ཐང་མི་ཡིས་སྟེར་ཡོང་ཟེར་གྱི་ཟེར་བ་ནི་རེད། ཁྲོམ་ལ་གཏོགས་དུས་གོང་ཐང་མི་གི་རྒྱབ་ནས་ད་འདི་བཟང་གི་འདི་མ་བཟང་གི་ཟེར་ནས་ལྷ་ས་ན་དེ་རིང་བཤད་གོ་གི་ཟེར་གི། ངས་གོ་ཐལ། དེའི་མཐའ་ཡས་འདི་སྤྲོ་བར་མི་ལང་། གཞན་ཡང་སྔོན་རབས་ཀྱི་བསྟན་བཅོས་རྣམས་ལས་ཡི་གེ་འབྲི་གཞི་ཤོག་གུ། འབྲི་བྱེད་ཚར་སྣག་ཚ། སྨྱུ་གུ། སྨྱུ་གུ་བཟོ་བྱེད་ཀྱི་གྲི་ལ་སོགས་པ་བཟོ་བའི་བྱ་བ་རྣམས་ཞིབ་རྒྱས་སུ་གསུངས་མོད། ཤོག་གུ་དང་ཚར་སྣག་བཟོ་བ་བཟོ་ལས་སུ་གཏོགས་པས་འདིར་མི་འགོད་དེ། ཤོག་བཟོ་སུ་ད་སྔ་ན་དེའི་ཨ་ཆུ་བསྟན་བཅོས་འདི་ཅན་པོ་འདི་མོ་སྔོན་གྱི་ཡིག་རྙིང་ནང་ན་ཤོག་ལས་སུ་ཡོད་ནི་རེད། ང་ཚོའི་ས་གི་ས་ཁོ་གི་ཡིག་འབྲུ་ཆ་བོ་ཤོག་རང་གི་ལས། ཡི་གེ་ཡི་རང་གི་བྲིས་ན་ཤོག་གུ་ཡག་པ་གཉིས་ཀ་མག་འདོན་ནས་ཙི་གེ་སེར་སེར་གི་དེ་མོ་ལས་ན། ང་ཚོ་ཚེར་འགོག་ཏུ་ཡོད་ད་དེ། ང་ཚོ་ཞ་ཞི་ཡིན་དུས་ཤོག་གུ་ལས་ནས་རས་གི་ནང་གི་ཤོག་གུ་སྐམ་ནས་སྤྱིར་བཏང་ང་སྐོར་ར་ཟིག་འཇོག་ན་ཆུ་ལྟོས་ར་ཆོག་བུ་རམ་ཙི་གེ་རེ་བཞིན་གོ་ཟིན་ཙི་གེ་དེ་ཞ་ཞི་ཡིན་དུས་དེ་སྲུང་ནས་འདུག་འཇོག་དགའ་ནི་དེ་མོ་ཡིན། ཤོག་གུ་དེ་རིགས་ལས་གོ་གི་དེ། ད་ཡིན་ན་ཡ་ཤོག་གུ་བཟོ་བ་ད་དེང་སང་དེ་ཚོ་བཟོ་གྲྭ་ནང་གི་བཟོ་གོ་ནོ་གི། འདི་ར་དེ་མ་བྲིས་ན་ཆོག་གོ། སྣག་ཚ་བཟོ་བ་དེ་རེད། སྣག་ཚ་བཟོ་སུ་དེ་སྔ་ན་མང་ང་བཤད་ལོ་ཀར། དེང་སང་སྣག་ཚ་ར་ཡག་པ་དེ་འདྲ་དེ་མི་ཉན་ནི་ཚོ་ར་དུག་ད་འོ་གི། ཡི་གེ་འབྲི་དགོས་དུས་སྣག་ཚ་ཡག་པ་བཙལ་དགོས་ན་ད་མི་ཉན་ནི་ཚོ་ར་ཐོ། སྨྱུ་གུ་བཟོ་ཚུལ་ནི་འདི་རེད། སྔོན་གྱི་བསྟན་བཅོས་ལས། འབྲི་བའི་ལག་ཆ་རྒྱ་སྨྱུག་གི་ནི་མདོག་སེར་མ་མཆུ། བུ་གུ་མེད། སྤྱི་འཇབ་སུག་ནན། འདྲེས་པ་ནི། དེའི་སྣག་སེར་ཡིག་རིགས་ཀུན་ལ་བསྔགས་ཟེར་གོ་གི། འདི་སྣག་མ་སྣག་ཚ་གི་འབྲི་རྒྱུ་དང་གསེར་ཡིག་འབྲི་རྒྱུ་ཀུན་ན་སྨྱུག་མ་རྒྱབ་སེར་རོ་ཅན་པོ་ནང་ན་ཁོང་སྟོང་དུ་འདྲ་མེད་ནི། སོ་གི་འདི་རིགས་བརྡར་ན་སོ་ཐོག་གི་གཞན་འགྱོ་ནི་ཅན་པོ། ནང་ན་བུ་གུ་མེད་ནོ་ད་སྨྱུ་གུ་དེ་སྨྱུག་མ་གི་ཆུ་འབག་དུས་ན་བུ་གུ་སོབ་སོབ་ཏུ་ཡོད་གི་མོ། དེའི་བུ་གུ་མེད་ནོ། རྩི་འཇམ་པོ་ཐོག་འཇམ་པོ་ཡི་བཏང་ནོ། སུག་ནན་ན་འདྲེ་འགྱོ་ནོ་དེ། སྣག་ཚ་གི་འབྲི་ན་གསེར་གི་འབྲི་ན་ར་ཀུན་ལ་བསྔགས་ཟེར་གྱི། གསེར་ཡིག་འབྲི་ན་དེའི་ནང་ན་འདི་འབྲི་དགོ། ངས་གསེར་ཡིག་འབྲི་ཙི་གེ་རེ་ལ་ཟ་རེ་འབྲི་གི་འདུག་མྱོང་ནི། རྒྱུ་སྟོད་པའི་འདི་འོང་གོ་ན་ཅ་ཤར་ཤར་ཙི་གི་ནང་ན་གསེར་ཡིག་བྲིས་ཡོད་ནོ་ངས་བྲིས་ནི་ཡིན། དེང་སང་ར་ཡོད་གི་ལ་ཟ་བྲིས་ཡོད། དེ་འབྲི་དུས་ཐག་གོ་ནང་ན་དུག་དམར་དུ་སྦྱོང་བཏང་ནི་དེ་བརྐོས་བཏང་ནི། དེའི་ཁོ་ཧྲེ་དགོ་ནི་ནི་གཏན་ནས་རྒྱུག་ཁ་མི་ཉན་ནི་རེད་ད། ལ་ལ་གི་ནང་ནང་ཟིག་ག་ཅིག་གི་གསེར་གི་ཡི་ལ་ཟ་ཙི་འབྲི་དགོ་ཟིག་དེ་དེ་ཁོ་གི་དེ་རྒྱུག་ཁ་ཉན་རྒྱུ་ཟིག་མ་རེད་ཟེར། གསེར་ཡུལ་ཙི་འཕྲོ་བརླག་བཏང་ནི་དེའི་ཕྱིར་བཞག་དེ་དེ་ཧྲེ་མ་ཤེས་ནི་རེད། མ་ངག་ནས་སོང་ནི་རེད། རང་ག་དེ་དུག་དམར་དུ་བརྐོས་བཏང་ནི་དེའི་ཁོ་གི་ནང་སྦྱོང་དགོ་ནི་རེད། དེ་དེ་རེད། དེ་དེ་ཟེར་གོ་གི་དེ། སྣག་སེར་ཡིག་རིགས་ཀུན་ལ་བསྔགས། འཇང་སྨྱུག་མདོག་ནག་བུ་གུ་ཅན། སྲིབ་ཀྱི་སྐྱུག་ཡིག་འབྲི་ལ་བདེ། འཇང་གི་ཡུལ་གི་ཡོ་ནན་གི་ས་ཆ་རེད། འཇང་གི་ཡུལ་གི་བུ་ནུ་མདོག་ནག་པོ་ཅན་གི་སྨྱུག་མ་དེ་སྐྱུག་ཡིག་འབྲི་ལ་བདེ་གི་ཟེར་གྱི་རེད། ད་སྐྱུག་ཡིག་ཨ་ཆོ་རྒྱུགས་བྲིས་འདི་རེད། དེ་མོ་འདྲ་ལ། ལྕགས་སྨྱུག་གསུང་རབ་ལྟོས་ཆེ་རེ་བཟང་། ལྕགས་ཀྱི་སྨྱུག་ལས་བཏང་ནི། ལྕགས་ཀྱི་སྨྱུག་འདི་ནི་བཀའ་འགྱུར་འདྲ་བསྟན་འགྱུར་འདྲ་འབྲི་དགོ་ན། གསེར་དང་དངུལ་གི་འབྲི་དགོ་ན་དེ་ལྕགས་སྨྱུག་དེ་བཟང་གི་ཟེར་གྱི་རེད། ལྕགས་སྨྱུག་གི་འབྲི་གི་ཟེར་གྱི། སྔོན་ན་མི་དེ་དུས་ཀྱི་སྟོབས་ཆེ་ནི་རེད། གུང་ཐང་བསྟན་པའི་སྒྲོན་མེ་གུང་ཐང་མཆོད་རྟེན་གི་ནང་གི་ཕྱོགས་རེ་རེ་ལ་ཡི་གེ་ཡོད་དེ་2000་ཡོད་ས། ཕྱོགས་རེ་རེ་ལ་800་ཡོད་ས། ཕྱོགས་རེ་རེ་ལ་1500་ཡོད་ས། དེ་མོ་ཟིག་གི་ཕྱོགས་བཞི་ན་ཡི་གེ་བརྩིགས་བཞག་གོ་ཐུབ་མ་མེད། ཐ་ན་གསེར་ཡིག་དངུལ་ཡིག་རེད་དེ། དེ་མོ་གསེར་ཡིག་དངུལ་ཡིག་ཟིག་གནའ་གི་བྲིས་ཟིག་ད་དེ་མོ་འབྲི་ནི་ཟིག་ཡ་ཡོད་ས། སོང་བཟང་། ཧོ་སྨྱུག་རོང་སྨྱུག་ལེ་དཔའ་དབང་རང་། སྨྱུག་རྣམས་ཡུན་རིང་དུ་ཁ་དུ་ཁང་དུ་ཁང་སྨྱུག་མ་དུ་བཏགས་བཏང་ནས། དུ་དཔའ་བ་རྐང་རྙིང་བའི་བ་ལུག་གི་རྐང་བ་རྐང་རྙིང་བ་གི་ད་ཧ་ར་བྱུག་ན་ཟེར་གྱི་རེད། ཞེས་ཟེར། མར་མེ་རྐང་དམར་རྙིང་བའི་བྱུག་ཟེར་གི། མར་མེ་བ་ལུག་རྐང་བ་རྐང་མ་རྙེད་ན་རྐང་དམར་གཞན་ཟིག་གི་བྱུག་ན་ཆོག་གི་ཟེར་གྱི་རེད། རྙིང་བ་ཟིག་གི། འདི། ཡུལ་ཚབ་ནང་བཅུག་འཇམ་གྱིས་ཕྱི་ཟེར། ཡུལ་དྲོན་པོ་ཡུལ་གཉིས་བཏང་ནོ་དེའི་ནང་ཧ་ར་བཅུག་བཏང་ནས་དེའི་འཇམ་པོ་ཡིས་བྱུག་དགོས་ནི། ཡི་གེ་ད་ཧ་ཅང་གལ་ཆེ་ནི། ཨ་ལགས་ཚེ་བརྟན་གྱིས་ར་ད་ཨ་ཁྱོད་ཡི་གེ་དེ་འབྲི་ནི་ཟིག་ག་ད། དེའི་འཕྲོ་ཅི་ལེ་དེ་ཡིན་ན་ངོ་མ་ཨ་ཉི་ཀ་ཁྱོད་ཅི་ལེ་དེ་བདག་གིས་དགོས་ཟིག་དེ་བཟང་དང་། ད་སྨོན་ལམ་མ་ར་ཅི་ལེ་དེ་རྩིས་ཆེ་ནི་ཁུ་གི་ཅི་འདི་ཧ་གི་སོག་ཅིག་ག་ནག་ཡ་ར་དེའི་བཟང་ནི་འདུག་ནི། ད་མྱིག་གི་ཡག་པ་ཟིག་མེད་ན་ཡི་གེ་དེ་ཡག་པ་ཟིག་ཡོང་ནི་མ་རེད། ཡུལ་ཚད་ནང་གཅིག་འཇམ་གྱིས་རུས་པ་ལྟ་བུར་མཁྲེགས་པར་འགྱུར། རུས་པ་འདྲ་འདྲ་སྲ་འདི་ཟིག་ག་ལོག་འགྱོ་ནི། དེ་མ་ཡིན་ཟིག་གི་སྙིགས་མ་ཡིན་ཟིག་གི་ནག་རྩིས་ནང་བཤད་བཤད་ཟིག་གི་བ་ཟིག་གི་མེ་འབོ་ལོག་ནི་ཅི་ག་མི་ཉན་ནས་ལོག་འགྱོ། ད་ང་ར་ཉམས་མྱོང་། མཁྲེགས་པར་འགྱུར། བཟོ་གནས་ལེགས་ནི་གྲི་ལ་རག་ཅི་ལ་ལ་རག་ལས་དོ་གི། བཟོ་གནས་ལེགས་ནི་སྙིགས་ཁ་སྐྱོ་སྐྱེ་པོ། གཞིའི་གྲི་བཟོ་ཚུལ་ཡང་གསུངས་ལ་ཟེར། འདི་སྔ་མ་གྲི་བཟོ་ཚུལ་གསུངས་གི་ར་དེ་བཟོ་ཚུལ་གསུངས་མི་དགོས་གི། བཟོ་ལས་གི་ཁོངས་གཏོགས། དེ་དུས་མྱུ་གུ་མཐོ་བས་མི་རིང་། མཐོ་གང་བས་མི་རིང་ཞིང་། མཐོ་གང་འདྲ་ཟིག་ལས་ན་འགྲིག་ཟེར་ཡིན་ནི། མཛུབ་པས་མི་མཐོང་ཟེར། མཛུབ་མོ་འདྲ་ཟིག་གི་རིང་ཐུང་ཟིག་གི་ཐུང་ཐུང་ཟིག་བཏང་ན་མི་འགྲིག་ནི་རེད། དེ་མཛུབ་པས་མི་མཐོང་ཕྲ་སྦོམ་རམ། མཐེབ་མཛུབ་ཚད་སྦྱར་གྲིམ་དེར་གཞོག་རྩེ་མོར་ཕྱེད་གཉིས་གཞར་བའི་སར། སུམ་གཉིས་རྫིང་ལ་སུམ་གཅིག་མཆུ་ཟེར་གོ། རྫིང་ཟེར་གོ་ནི་མཆུ་ཏོ་ནི་མ་ར་འབྲི་ས་ཟེར་ནོ་དེ་རེད། མཆུ་ཟེར་གོ། བཟོ་འདོད་གོས་ཆུང་འཇོག་འདི་བཟོ་འདོད་གོས་ཆུང་འཇོག་འདོད་ཚེ། རྫིང་འདྲ་ཡུར་བ་འདྲ་བ་ཞིག་འཇོག་འདོད་ན། དེའི་གོས་ཀ་བར་གི་གོས་ཀ་ཅིག་ནི་ཆེ་སེ་ཟེར་དགོས་ནི། རྒྱབ་ནས་བལྟས་ཏེ་གཡས་གཡོན་སྙོམས་ཟེར། རྒྱབ་ནས་བལྟས་ཏེ་གཡས་གཡོན་གཉིས་ཀ་སྙོམས་པོ་ཟེར་དགོས་ནི། དེ་དགོས་ནི། དཔེར་ན་སྔ་ན་དེའི་ཆ་ག་མི་ཆོས་གོས་དཔོན་པོ་ཟིག་གི་བཀའ་འགྱུར་གསེར་བྲིས་ཟེར་ནས་སྡེ་དགེ་ནས་བྲིས་པ་མང་བོ་ཡོང་འདུག་ཡོང་ནས་བྲིས་ནས་བཀའ་འགྱུར་ད་མེ་ཇོ་ར་མ་ཆག་ཆིག་གི་བཀའ་འགྱུར་བྲིས་ཡག་པ་ཟིག་གི་བྲིས་ཡོད་ནི་རེད། དེ་ཡོད་ནི་རེད། དེའི་དཔེ་འདི་དེའི་ནང་ན་ཞ་ཞི་ཆུང་ཆུང་ཟིག་ག་ཅིག་ཅིག་བྲིས་ཡག་པ་ཟིག་འབྲི་ནི་རེད། དེ་གི་ད་འབྲི་དཔེ་དེ་དེ་རེད་མོ། ཉི་ཟླ་ཤ་བཞག་ནས། ཤ་འཇོག་དུས་ད་སོ་ཧོ་བུ་རྩེ་མོ་བརྩིས་ནས་ཞ་ཞི་ཡ་ཤ་ཆུང་གི་ཅིག་ཞ་ཞི་ཡ་ཤ་ཆུང་གི་ཅིག་མྱི་ཆུང་ཆུང་རེད། ཤ་ཆེ་ཟ་ནི་མ་རེད་ཟེར་རྩེ་མོ་བརྩིས་གི་བསྡད་ནི། ཡ་གཞི་གི་ཡི་གེ་འབྲི་དུས་ཐ་སོ་ཤ་ཡ་ཡོད་ཡོད་ས་ཆུང་ཆུང་ཟིག་བྲིས་ནས་བསྐྱུར་དང་། ཟ་ཧོ་པོ་ཁུར་གི་ཞུ་དག་ཡེད་དགོ་ནི་རེད། ཞུ་དག་ཡེད་དུས་ཁྱོད་ཆི་མ་ཉན་ནི་འདི་ཤར་གི་ཤ་ཆུང་ཆུང་ཟིག་བྲིས་བཞག་གི་ཟིག་དེ་ཁྱོད་ཉིན་ད་ཡ་གཞི་ཤ་ཆུང་གི་ཆིག་ཟེར་གི་མོ་དེ་ངས་དེ་གི་བྲིས་དེ་ཟེར། དེ་དེ་མོ་ཡིན་ནི་རེད་ཟེར་དེ། དེ་བཤད་རྒྱུ་ཡོད་གི། དེ་ཡིན་དེ་ནི་རེད། ཅོ་ནེ་གི་དེ་ཅོ་ནེ་རྒྱལ་པོ་དེ་ཧ་ཅང་བསོད་ནམས་ཀྱི་སྟོབས་ཆེ་བ་ཡིན་ནི་རེད། ཟ་གི་དེ་ཁུར་གི་སྐྱེས་ཧོར་མོ་གཉིས་ཀ་དཔར་བརྐོ་རྒྱུ་རྩོམ་ནི་བཀའ་འགྱུར་བསྟན་འགྱུར་གཉིས་ཀ་སོགས་དཔར་ར་བཏང་ནི་རེད། དེའི་མི་ཚད་ནི་དཔར་ར་བཏང་། དེའི་ཅོ་ནེ་གི་བཙུན་མོ་ཟིག་གི་བཙུན་མོ་ཅོ་ནེ་རྒྱལ་པོའི་བཙུན་མོ་ཅོ་ནེ་དཔོན་པོའི་བཙུན་མོ་ཟིག་གི་ཡུམ་དུམ་པ་12་བོ་དེ་གོས་གི་ཐོག་གཙག་དྲུབ་ཡིས་འཐག་བཏང་ནོ། དེང་སང་འདི་ན་ཡོད་ནི་རེད་ཟེར་གོ་གི། མ་ཡ་ནི་རེད་ཟེར་གོ་གི། དེ་ངས་ར་རིག་མ་མྱོང་ར། དེ་མོ་ཡུམ་དུམ་པ་12་གཙག་དྲུབ་ཡིས་འཐག་བཏང་ནི་རེད། ཡི་གེ་གི་ད་ཡི་གེ་གི་གཟུགས་སོ་ཡག་པ་ཤེས་ས་ཡོད་གི། ད་བུད་མེད་ཡིན་ནི་ཚང་མ་ར་དེ་མོ་ལག་ཤེས་ཅན་ལག་རྩལ་ཅན་ཡོད་གི། ཡི་གེ་ཤེས་ནི་མི་ཚད་གི་ཡི་གེ་གཙག་དྲུབ་ཡིན་ནི་དེ་ཡིན་འདྲ་ཤེས་ཟེར། ད་དེ་མོ་ཟེར་རེད། སྒམ་12་ཡིན་ན་གཅིག་ཡོད་གི། གཅིག་དེ་མོ་ཟེར་ནི་རེ་ཡོད། ད་འདི་ན་བདག་ཡིན་ནི་ཁྱེད་རང་ནི་འདི་ཞིག་ག་ད་མ་ཡ་ཡོད་ཟེར་ནི་ཟེར་ཡོད་གི། དེ་ད་དེང་སང་དྲ་ལམ་འདྲ་བཤམས་མྱོང་ན་ཐང་མ་མྱོང་ན་ཐང་། ད་དེ་ཞིག་ཟིག་ག་སྣོད་ཟིག་གི་ནང་དེ་ནི་འབུ་ཐག་གི་བཟོས་ནི་བསྡད་ཡོད་ན་ཐང་ཤེས་ནི་མ་རེད། དེ་རྫོང་ཆུ་ཧ་ཅང་མི་སྲབ་ལ། ཇ་ཁ་ཇེ་གསལ་རང་སྐྱོབ་བྱ། གསུམ་ལྡན་ལྔ་འཛོམས་བཞི་བའི་དོན། གཅིག་གིས་འཆད་ལ་མཁས་གྱུར་ན། ཡི་གེའི་འབྲི་ལ་མཁས་པར་བྱེད། ཡིག་གཟུགས་བཟང་ངན་ལག་པའི་རྒྱུ། མགྱོགས་དལ་སྦྱོང་བ་ཆེ་ཆུང་སྟེ། དག་ཆ་རྣམ་རྟོག་སྒོ་ཡངས་གཙོ། རྣམ་རྟོག་ཆེ་ཚུལ་གི་དག་མོ་མི་ཡོང་འདིར་སེམས་གཡེང་སོང་ཚུལ་གི་ཡི་གེ་མི་དག་ནས་ལོག་འགྱོ། སེམས་དེ་ཧ་ར་གནས་ནུ་རྣམ་རྟོག་གི་དེ་འཕྲོ་མི་དགོས་ནུ་དེའི་སེམས་དེ་གནས་ཐུབ་ནུ་དེ་ཡི་གེ་དག་མོ་འབྲི་ཐུབ་ནི་རེད། ད་དག་ཆ་རྣམ་རྟོག་སྒོ་ཡངས་གཙོ། མཐེབ་མཛུབ་ཤེད་སྙོམས། འཕུར་མཛུབ་ར་འཛིན། མཐེབ་དང་མཛུབ་མོ་གཉིས་ཀ་ཤེད་སྙོམས་ནི་གི་གཉིས་ཀའི་འཛིན་ཚུལ་དུ་བསྐོར་དགོས་ནི་གི་ཙི་གེ་ཙི་ཤེད་སྙོམས་པོ་ཟིག་དགོས་གི་ཟེར་གྱི་རེད། དེ་ལཉྫ་དང་ཝརྟུ་དང་དེ་སཾ་སྐྲྀ་ཏའི་ཡི་གེ་དེ་གཉིས་ཀ་བསྐོར་རྒྱུ་ཡོད་ནི་མ་རེད། དེ་ཨ་ཆོ་བོད་ཡིག་དེ་གཉིས་ཀ་བསྐོར་རྒྱུ་ཡོད་ནི་གི་དེ་གི་ཤེད་སྙོམས་རན། ཚིག་མཐུན་ཤེས་དང་གྲངས་ཉེར་ལྡན། སྒྲོ་བཏགས་རྐྱེན་གསུམ་འཛོམས་པ་མཆོག་འབྲི་བའི་རྫས་ནི་སྣག་ཚར་གཉིས། འདི་སྐྱ་པོ་སྣག་ཚ་ར་ཚ་གཉིས་ཀ། ཞེས་སོགས་སྣག་ཚ་དང་ཚར་བཟོ་ཚུལ་སོགས་ཞིབ་ཅིང་ཕྲ་བར་གསུངས་སོ་ཟེར་གསུངས་ཀ་ར། ད་དེ་གི་ངས་དེའི་འཕྲོ་ཟིག་གི་ད་ཅང་མ་ད་ཅང་འདིའི་ནང་འདི་དགོས་ཆེད་མེད་གི། བཟོ་ལུགས་གི་ཁོངས་གཏོགས་རེད་ཟེར་ད་མ་བྲིས་ནས། ད་འདི་སོ་ར་ཅིག་མཉམ་པར་འཇོག་ནི་རེད། ཡོད་དང་ན་ཁྲིད་རྒྱུན་ཅིག་མ་ཉམས་ན་བསམ་ནས་རང་གི་རིག་གནས་རེད་བསམ་ནས་དེ་མོ་བྲིས་ནི་ཡིན། དེ་མོ་ཟེར། འདི་གི་ནུས་པ། རྣམ་དག་རིག་པའི་འོད་ཟེར་འབུམ་སྤྲོ་བའི། གངས་ལྗོངས་སྨག་ཆེན་སྐྱོབ་དང་ཆབས་ཅིག་ཏུ། ད་འདི་ཡི་མ་ར་སོང་ནི། བློ་གྲོས་པད་མོའི་འདབ་བརྒྱ་རྒྱས་པའི་རྒྱས་མཛད་པའི། སྔོན་གྱི་བཤེས་གཉེན་དེ་དག་སླར་ཡང་དྲན་ཟེར་བཏང་ན། ད་འདིར་སྨྲས་པ་ཟེར་བཏང་ན་འདི་ན་བཤད་རྒྱུ་ཟེར་ཁ་འདྲ་རེད་ཟེར་ཨེ་སོ་ཡིན་ན། རྣམ་དག་རིག་པའི་འོད་ཟེར་འབུམ་སྤྲོ་བའི་ཟེར་ཡོད་གི། རྣམ་པར་དག་པའི་རིག་པའི་འོད་ཟེར་དེ་རིག་པ་དེ་འོད་ཟེར་གྱི་གཟུགས་སུ་བཀོད་ནས་དེ་འབུམ་སྤྲོ་བའི་ཟེར། གངས་ལྗོངས་སྨག་ཆེན་བཅོམ་དང་ཆབས་ཅིག་ཏུ་ཟེར་གོ། འདིའི་ཆབས་ཟེར་གོ་ནི་ས་མཐའ་ཅན་པོ་དེ་ལྷན་ཅིག་གི་ལྷན་གྱི་དོན་རེད། དེའི་ཆབ་ས་མཐའ་མེད་ནོ་ཆུ་གི་ཆབ་རེད། དེ་དེ་གཉིས་ཀྱི་ཁྱད་པར་ཤེས་དགོས་ནི་རེད། ཆུ་ཆབ་སྲིད་ཟེར་གོ་ནོ་ཞེ་ས་ཡ་ར་ཆབ་འཇོག་ནོ་ཅན་པོ་དེ་ཅན་པོ་དེ་རེད། དེ་ས་མཐའ་མོ་ས་མཐའ་ཡོད་ནོ་ཡིན་ད་མིན་ད། ཆབ་གཅིག་ཆབ་གཅིག་ཟེར་གོ་ནོ་ལྷན་ཅིག་གི་དོན་རེད། དེ་མིན་གི་ད་འདི་འཇིག་ས་མེད་ཁ་རེད། གངས་ལྗོངས་སྨག་ཆེན་བཅོམ་དང་ཆབས་ཅིག་ཏུ་ཟེར། གངས་ལྗོངས་གི་བོད་གངས་ཅན་གྱི་ལྗོངས་གི་སྨག་རུམ་ཆེན་པོ་དེ་བཅོམ་དང་ཟེར་བཏང་ན་ད་མ་རིག་པའི་མུན་པ་དེ་བསལ་ཟེར། བློ་གྲོས་པད་མོའི་འདབ་བརྒྱ་རྒྱས་མཛད་པའི་ཟེར། པད་མོ་ཟེར་རྒྱུ་དེ་ངོ་མ་བཤད་ན་སཾ་སྐྲྀ་ཏའི་སྐད་ཡིག་བཏང་ན་བོད་ལ་མེད་ནི་རེད། པད་མ་མེད་ནི་རེད། པད་མོ་ཟེར་གོ་གི་ར། འདིའི་མ་འདི་ད་མ་འདི་ཨ་ཆོ་དཔེ་ཆ་སྒྲིག་མི་ཐུབ་ན་དེང་སང་ལྕགས་པར་སྒྲིག་དགོས་དུས་མིན་པས་ན་ད་ཟེར་ནས་མ་ནང་ཁ་བཞག་བཏང་ན་ཆོག་ནི་རེད། དེ་འདུལ་བ་ལུང་ན་དེ་རིགས་པར་བརྐོས་བཞག་གི། སྡེ་དགེ་གི་འདུལ་བ་ལུང་སོགས་ན་པད་མ་ཟེར་རྒྱུ་དེ་ཁ་སྟོད་ནས་མ་དེ་མ་ནང་བཞག་བཏང་གི། དེ་པད་མ་ཟེར་བཞག་གི། དེ་མོ་ཡིན་ན་རང་གི་བོད་ལ་འབེལ་ནོ་ཡིན་ན་ཆོག་ནི་རེད། སཾ་སྐྲྀ་ཏའི་སྐད་ལ་འབེལ་ནོ་ཡིན་ཅག་ཅི་ཡིན་མི་དགོས་ནི་རེད། བོད་ལ་སྒྲ་བ་ཡོང་ནི་རེད། དེ་གི་རང་གི་བོད་སྐད་ལ་ལོག་སོང་ཚར་ནི་རེད། ད་མེ་ཏོག་པད་མ་ཟེར་བཏང་ན་རང་གི་བོད་སྐད་ལ་ལོག་སོང་ཚར་ནོ་གི། དེ་རིགས་བྲིས་ན་ར་ཆོག་ནི་རེད། དེ་བྲིས་ན་ཆོག་ནི་རེད། དེ་བློ་གྲོས་པད་མོའི་འདབ་བརྒྱ་རྒྱས་མཛད་པའི། སྔོན་གྱི་བཤེས་གཉེན་དེ་དག་སླར་ཡང་དྲན་ཟེར་དང་། དེ་ལྟ་བུའི་རྒྱས་མཛད་པའི་ ཀུན་གྱི་བཤེས་གཉེན་དུ་སོ། དགེ་བའི་བཤེས་གཉེན། རིག་གནས་འདི་རྒྱུན་མ་ཆད་ར། ད་ཁ་ཚེ་ཨ་ཁྱོད་འདི་མོ་རིག་གནས་ཟིག་བཟང་གཏོང་ནོ་རྒྱུན་མ་ཆད་ནོ། སྔོན་གི་བཤེས་གཉེན་དེ་ཆོ་བཀའ་དྲིན་ཆེ་གི་བསམ་ནས་རང་གི་སེམས་མ་ད་རུང་སླར་ཡང་སེམས་མ་གཅིག་དྲན་གི་ཟིག་དང་ནི། དེ་ཐོན་མི་སམ་བྷོ་ཊ་མེད་ན་ཨ་ཁྱོད་ཆི་ཟིག་ལས་རྒྱུ། བཀའ་དྲིན་ཅན་རེད། དེ་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་རང་གི་བླ་མའི་བར་གྱི་མཁས་པ་རྣམས་སླར་ཡང་དྲན་ཏེ་དེ་ཐམས་ཅད་ཀྱི་བཀའ་དྲིན་དྲན་ད་དེ་མོ་ཟེར། དེང་སང་སྐུ་རླུང་འདི་མོ་ཡིན་ནི་མཐུན་རྐྱེན་འདི་མོ་ཟིག་འཛོམས་ན་ར་ད་དཀའ་མོ་ཟེར་ག་ལོག་དོ་ནི་དེ་མོ་ཟེར། དེ་ཤེས་སྦྱངས་བློ་གྲོས་ལུས་སྟོབས་རྒྱས་མིན་ཡང་། མཁས་མཆོག་ཞལ་རྒྱུན་བདུད་རྩིའི་ཟེགས་མ་ཙམ། བློ་ཆུང་བུ་སྐལ་སོན་པའི་དགེ་མཚན་ལས། ཟེ་འབྲུའི་བྱུང་རྒྱལ་སྨྲ་བའི་སྤོབས་པ་ཐོབ་ཟེར་དང་། ད་ང་སྔོན་དེ་འཕྲོ་སྐྱེས་སྟོབས་ཀྱི་ཤེས་རབ་ར་སྦྱངས་སྟོབས་ཀྱི་བློ་གྲོས་ཀྱི་ལུས་སྟོབས་དེ་རྒྱས་པ་མིན་ཟེར། དེ་རྒྱས་ནི་མིན། ཤེས་རབ་ཀྱང་མེད་ཟེར། འོན་ཀྱང་མཁས་མཆོག་ཞལ་རྒྱུན་བདུད་རྩིའི་ཟེགས་མ་ཙམ་ཟེར། མཁས་མཆོག་གི་རང་གི་དྲིན་ཅན་རྩ་བའི་བླ་མ་མཁས་པ་རང་གི་སློབ་དཔོན་གྱི་ཞལ་གྱི་ཞལ་རྒྱུན་ཙམ་ཟེགས། ཆུའི་ཟེགས་མ་ཙམ་ཞིག་བློ་ཆུང་བུ་སྐལ་སོན་པའི་དགེ་མཚན་ཟེར། རང་ག་བློ་ཆུང་གི་ད་བློའི་བུ་སྐལ་ར་དེ་སོན་པའི་དེའི་དགེ་མཚན་དག་ཟེར་རྒྱུ་རེད། དེའི་ད་དགེ་ལེགས་དག་དགེ་མཚན་ནི་ཟེ་འབྲུའི་བྱུང་རྒྱལ་སྨྲ་བའི་སྤོབས་པ་ཐོབ། ཟེ་འབྲུ་ཟིག་སྔ་མ་གི་གསུང་ལུགས་དེ་མ་ར་དེང་སང་ང་མ་ར་བཤད་རྒྱུ་ཟེ་འབྲུ་གི་དེ་སྨྲ་བའི་སྤོབས་པ་ཐོབ་ཟིག་དེ་སྤོབས་པ་ཐོབ་ད་ཟིག་བརྡ་སྤྲོད་རིག་པའི་གཞུང་ལུགས་ནམ་མཁའི་མཐའ། བློ་ཆུང་བྱིས་པའི་མིག་གི་ཕྱུ་པ་ནི། ཕྱུ་པ་དེའི་འཕྲོ་འུ་ཆོའི་ཕྱུ་རེད། དེ་ཟིག་གི་ཅན་པོ་དེ་རེད། བློ་ཆུང་བྱིས་པའི་མིག་གི་གཞལ་མིན་པའི་ཟེར། བརྡ་སྤྲོད་ནམ་མཁའི་མཐའ་འདྲ་འདྲ་ཟེར་རེད། བློ་ཆུང་བྱིས་པའི་མིག་གི་དེ་རྒྱ་ཡིག་ཆ་བོ་ར 虎子眼睛 ཟེར་གོ་གི་མོ། དེ 虎子眼睛 གི་ཅིག་ག་མི་རིག་གི་ནི། དེ་བྱིས་པའི་གཞལ་མིན་པའི། མ་རྟོགས་འཁྲུལ་བའི་སྙེག་པ་མང་མཆིས་པ། གཟུར་གནས་མཁས་དབང་དག་གིས་བསལ་བར་བགྱི། མ་རྟོགས་ལོག་རྟོག་གི་འདིའི་ནང་ན་སྐྱོན་མང་ཡོད་ཀྱི་རེད། གཟུ་བོར་གནས་པའི་དེའི་འཕྲོ་མཁས་པ་རྣམས་ཀྱིས་བསལ་བར་བགྱི་ཟེར་གྱི། ལེགས་ཆ་ཆུ་ཐིགས་ཙམ་ཞིག་མཆིས་པ་ན། དགེ་ལེགས་རྒྱ་མཚོའི་ཆབ་དང་ལྷན་ཅིག་ཏུ་ཟེར། འདིའི་ཆབ་འདི་ཆུ་རེད། དགེ་ལེགས་རྒྱ་མཚོའི་ཆུ་དང་ལྷན་ཅིག་ཏུ་རང་བཞིན་གྱིས་དགེ་བ་མཐའ་དག་ཏུ་ད་ཚིག་གི་འགེབས་ཚད་ཡིན་ནི་དེ་རྒྱ་མཚོ་གཟུགས་སུ་བཀོད་བཏང་ནི། མཐའ་དག་སྐྱེ་དགུའི་བདེ་སྐྱིད་པདྨོའི་ཚལ། རབ་ཏུ་རྒྱས་པའི་རྒྱུར་སྨིན་པར་ཤོག་ཅེས་སྨོན་ལམ་བཏབ་བཏང་ནས། མཐའ་དག་སྐྱེ་དགུ་ཟེར་བཏང་ན་འགྲོ་བ་མཐའ་དག་པ་དེ་གཅིག་ཀྱང་མ་ལུས་པའི་བདེ་སྐྱིད་ནི་གི་བདེ་སྐྱིད་དེ་པདྨོའི་ཚལ་དག་གཟུགས་སུ་བཀོད་ནས་དེ་རབ་ཏུ་རྒྱས་པའི་རྒྱུར་འགྱུར་བར་ཤོག་ཅེས། ཞེས་བརྡ་སྤྲོད་བློ་གསར་དགའ་སྟོན་ཞེས་བྱ་བ་འདི་ནི་བསམ་གཏན་རྒྱ་མཚོ་མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་སུ་འབོད་པས། སྤྱི་ལོ་1079བའི་སྤྱི་ཟླ་8པ་ནས་འགོ་བཟུང་སྟེ་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་བོད་ཀྱི་བརྡ་སྤྲོད་སྦྱོང་བརྡར་འཛིན་གྲྭ་ཐེངས་གཉིས་པ་འཚོགས་སྐབས་བྲིས་པ་དགེ་ལེགས་འཕེལ་ཟེར། ད་ལྟ་གི་ཚར་སོང་ནི་དེ།